Welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་པོ་དཔེ་བྱུང་སོང་། ཚང་མ་ལོ་ད་རིང་ག་ཅིག་བརྙན་ཐུང་འདི་ག་རེ་བྱེད་ཀྱི་ལབ་ན། རྨོ་མོ་ཨ་ཁྲི་ལེ་ང་བྱས་ཨ་ནི་ཨ་ཚོ་མོ་ཇོ་ལགས་བཀྲ་ཤིས་ཨ་ནི་བུ་མོ་གཉིས་མཉམ་དུ་ཨ་ནི་ང་ཚོ་ར་ཇ་སི་ཐ་ནི་ཟ་ཁང་ལ་ཁ་ལག་ཟ་འགྲོ་རྒྱུ་ཅིག་བརྙན་ཐུང་འདི་ད་རེས་ད་ཡིན། འདི་དང་མཉམ་དུ་ཨ་ནི་ཨ་ཞང་ནང་ལ་འགྲོ་རྒྱུ་བྱས་ཨ་ནི་ཨ་ཚེ་རིང་གཡུ་སྒྲོན་གྱིས་ཁ་ལག་ཞིམ་པོ་ཞིམ་པོ་བཟོས་རྒྱུ། འོ་ནི་བརྙན་ཐུང་འདི་མཉམ་དུ་ད་ཡིན། ཚང་མ་ལོ་སྤྲོ་བྱུང་ཡ་རེ་བ་ཡོད། खाना खाने, राजस्थानी खाना खाने जा रहे हूँ हम लोग आज। दही वड़ा। Spring roll དང་ཇུས། ཨ་ནི་འདི་ལ་spring roll། ཨེ་ཇ་ལེ་བི་རེད། ཇ་ལེ་བི། ཝེ་ཇི་ཊེ་རི་ཡན་ཆ་རེད། མི་ཁ་ཤས་ལོ་གསར་ལ་ཝེ་ཇི་ཊེ་རི་ཡན་ཆ་རེད། སང་ཉིན་ཤ་ཟ་བ་མཐོང་ན་པུ་ལིས་ཀྱིས་འཇུ་ཡ་རེད་འདུག་ཨ་ཅེ་ལེ་ག་འདྲ་འདུག་ག་འདྲ་འདུག་ད་ཐ་ལི་ད་ད་ཨ་མ། པ་ནི་པུ་རི་མི་འདུག་ནམ་རྒྱུན་དེ་ལ་པ་ནི་པུ་རི་བྱེད་ཀྱི་ཡ། ཁོང་ཚོ་ཁ་ར་ཉི་མ་རྟག་པར་མེ་ནུ་ལོགས་ཀ་ལོགས་ཀ་རེད་ད། རེད། ཟ་ཁང་ཨེ་འདི་འདུག་གུ་ཡངས་པོ་འདུག་ཚོས་དེ་ཚོ་སྙིང་རྗེ། ཡོད་ནི་མེད་ནི་ཆ་རེད་ད་ནི། གཏོང་ད། དེ་བྱ་ཉོ་མ་ར་ཇོ་རིན་པོ། ཆོས་ཞལ་རྣམ་པ་ག་ནས་ཉོ་མ་ར། ཡུ་ཊུབ་ན་ད་ཡིན་ད། ཆོས་ཞལ་རྣམ་པ་ཨེ་འདྲ་ཉོ་མ་ར། ཨ་ནི་མོ་མོ་ཀྱག་ཀྱག་བྱེད་དུས། ཏིམ་པེ་ཙི་ངན་ཡ། རྒྱབ་དེ་བཞག་ས། གཅིག་གཏོང་ད། གཅིག་གཏོང་ད། རྫུན་མ་རྫུན་མ་གཏོང་དགོས་ར་མ། གཏོང་དགོས་ར་མ་སྟ། ཨེ་ཅི་ད་ལེ་འོ་ར་མི་འདུག་ཇོ་རིན་པོ་ལབ། The next day. མོ་མོ། ད་ང་ཚོ་འགྲོ་འདོད་རེད། ཨ་ཞང་ནང་ལ་འགྲོ་འདོད། ཨ་ཞང་ཡ་རིག་འཛིན་ཁྲིད་ནས་ཨའིས་ཧོ་ཀི་རྩེ་སར་འགྲོ་ཡིན་ས་རེད། ད་ང་ཚོ་ཨ་ནི་ཨ་ཚེ་རིང་དང་རྨོ་མོ་དེ་ཤ། ང་ཚོ་ཕར་འགྲོ་འདོད། ཞེ་བར་བཏགས་ཏེ་ཞེ་བཏགས་ད། བཀྲ་ཤིས་བདེ་ལེགས་ད་ས། རྨོ་མོ་འདི་ཤོག་ཚུར་ཤོག་འདི་ཤོག་ཕྱེ་མ་ཞིག་སོ་ཨ་ལེ། མ་ར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་བར་དུ་གོང་ས་གཏན་དུ་བདེ་བ་ཐོབ་པར་ཤོག་མཛེས་མ་འདི་སུ་རེད། ད་འགྲིག་ཤག་མོ་མོ་ཨེར་མ་ཨེར་མ་དགའ་གི་ཡོད་ས། ཨེར་མ་སི་པན། ཨེར་མ་སི་པན། དགའ་གི་ཡོད། དགའ་གི་ཡོད་ས། མོ་མོ་ཡ་ཅེ་ལེ་ས། འདི་ར་ཇ་མ་བྱས། འདི་ཙ་ན་བྱས། ཨ་ལུ། འདི་བྱས། འདི་ཚོའི་ལ་རེད་ད། ཚོའི་ལ། ཚོའི་ལ་ད་སྐད་གྲགས་ཚ་བོ་གོ། ཚོའི་ལ། ཚོའི་ལ། འདི་ར་ཇ་མ། འདི་ག་ལ་རེད། ནང་ག་ཅིབ་ཀྱི་མུ་ལ་ཨ་ཛ་ར། ཅེ་ལེ་ས་ཅེ་ལེ། མའི་ཅེ་ལེ་ས། འདི་མའི་ཤ་ས། འདི་ལུག་ཤ་ས། ད་ཡིན་ན། ད་འདུག་སྣ་ཁ་འདྲ་མིན་ལོ་ས་འོ་ནི་དེ་བཏང་གི་འདུག་ཆེ། ལུག་ཤ། སན་བསྟན་ད། ཅེ་ལེ། གཅིག་སན་བསྟན་ད། སི་པན། སི་པན་ཡིན་འདུག་མོ། ད་ཤི་ཤི། སྒོ་ང་། སྒོ་ང་ཟ་ཡི། ཝའོ། ཨ་ཅེ་ནི་ཅི་གོ། བུ་མོ་ཆང་ནང་སྒོ་ང་བླུགས་འོར་ས་ར། ཨོ་བླུགས་འདུག་ཟ་ངེ་བཏུང་ངེ་ཡ། ཨོ་བཏུང་ངེ་ཡ། ཨ་ལ། འོ་ནས། འོ་ནས་འདུག་ཨ་ཚེ་རིང་ཁོ་ཚོ་བཏུང་ངེ་མི་ཡོད་ར། ཁོ་ཚོ་ཕར་ལ་གྲོང་པ་འདུག་ཨ་ལས། ནེ་པཱལ་ནས་རེད་ར། ཨ་ཚེ་རིང་ཁོ་ཚོ་ནེ་པཱལ་ནས་ར། སུ། ང་ཚོ་གྲོང་པ་གཅིག་ཡོད། འདི་འདྲ་པོ་ཅིག་བྱེད་ཀྱི་འདུག་འདི་དོ་སྣང་བྱེད་པ་བྱེད་ཀྱི་འདུག་ཨོ། ནེ་པཱལ་ནས་རེད། ནེ་པཱལ་ནས་རེད། འདི་འདྲ་མང་པོ་བཟོ་ཡི་འདུག་ས། ནེ་པ་ལི་ནས་འདྲ་མང་པོ་བཟོ་ཡི་འདུག་མ་ཤི་འདི། ད་ཞིམ་པོ་འདུག་ཉི་མ་མང་ལོས་མྱངས་ད། ཉི་མ་བཞི་ཡིན་གྱི་རེད། ཨ་ལེ་འོང་འོང་ཟེར་ད་ཞིམ་པོ་སོང་། ཉི་མ་བཞི་མྱངས་ཡིན་གྱི་རེད། ངེད་ཀྱི་ཕ་ཡི་ང་རང་འདི་ད་ར་སི་དེ་བུ་ལ་དོ་ལོག་མཉམ་དུ་མྱངས་ཞེས་མ། ཨ་ལེ། སྒོ་ཕྱེ་ནས་དྲི་མ་སྣུམ་ཞེས་ན་ཆང་དྲི་མ་ཁ་ར་ལམ་སང་མ་བཏོན་ཞེས། ཨ་ལེ་འོང་འོང་འོང་། སྔ་མོ་སྔ་མོ་ད། ཆུ་དང་ཅི་ནི་གང་ཅི་སྤྲད་མེད་ས་ར། ཞིམ་པོ་ཞིག་འདུག་ཅིག་ཟ་འདོད་ཟ། ཨའོ། ཕའིབ་སི་ཊར་ནང་ལོ་ལི་ད། ཨ་མ་ཕ་པ། པ་པ་ལ་ཟ། ཨ་རོ། མ་བྱིན་དེ། དཔེ་ཡག་པོ་ཟེར། བཟོ་ངེས་བཟོ་དང་ཡིན་ཚང་མ། ཅི་བཟོ་དང་ཤི། འདི་གོ་ནི་མེད། ང་འདི་ལས་ཉུང་ཙམ་ཅིག་དང་། ལག་པ་ནང་ལོས། ང་གྲོད་ཁོག་ར་རྒྱག་ནས། གཅིག་པུ་བཅུ་བ་གནང་ས། འདི་ལས་ཉུང་ཙམ་ཅིག་བཅུ་མེད་ཅིག་དང་པོ་ངེད་ལ་ཟ་ད་ཨ་ནི་ཟ་སོ་རྒྱབ་འདི་ར་ཨ་ནི་ཞིམ་པོ་ཡོད་རྒྱ་ཡང་ནེག་སི་ལེན་གྱི་ར། ད་བོད་ཀྱི་ཐུད་ཅིག་འཐུང་། ཨའི་སི་ཀེ་འདི་ཆེ་བོ་རེད། སྔ་མོ། ཁ་ར་སྔ་མོ་རེད། སྔ་མོ་རེད་སྐྱུར་མོ་རེད་ཅིག་ཟ་ད་ཧ་གོ་ཡོང་། སྐྱུར་མོ་དང་སྔ་མོ་པུ་ར་མཉམ་དུ་ཡོད་དེ། མིག་སི་རེད། ཐུད། འདི་བོད་ལ་འདི་དང་དུ་ཡོད་ར། ཁ་ཟིམ་དེ། དཔེ་ཡག་པོ་འདུག་འདི། ཆུ་ར། མར། གོ་རམ། གོ་རམ་བྲོ་འདུག་ཆུ་ར་རེད། བྲོ་ཡིན། ཏིས་ཏིས། གྲོ་མ་མར་ཁུ། གྲོ་མ་མར་ཁུ། བུ་མོ་ཟ་ད། གྲོ་མ་མར་ཁུ། རྨོ། རྨོ། བོད་ཀྱི་མར་ཏང་། རྨོ་མ། ཏི་ཧ་འུ་གེ་ལ། བོད་ཀྱི་མར་ཏང་ལ། མར་ཏང་། ཨ་ཡོང་བོད་མར་ཏང་། ཁ་ལ་མར་ཏང་ལ། ཀོ་ནང་བླུགས། ཀོ་ནང་བླུགས། གྲོད་པ་ནང་གྲོད་པ་ནང་བླུགས། གྲོད་པའི་ནང་བླུགས། མར། བུ་མོ་ཞིམ་པོ་དང་། ག་འདྲ་དང་གྲོ་མ། གྲོ་མ་མར་ཁུ་ཞིམ་པོ་དཔེ་འདུག་ས། འདི་མ་མཐོང་ནི་མི་མང་པོ་ཤི་ཚར། ཨོ་ཡ་འདི་མ་མཐོང་མི་མང་པོ་ཤི་ཚར་ས། རྨོ་མོ་ལོ་ཚེ་ལ། ཏིག་ཏོག་ཁ་ཚིག་ཏོག་ཨ་མ་ཆད་ལ། ཨ་འདི། ཅིག་ལྟ་དང་ཨ་མ། ལྕེ་ལས་བརྗོད་མ་ཤེས་ཤོར་ཡོང་། ཞིམ་པོ་ད། ཞིམ་པོ་འདུག་ཐིག་ལེ་ལ་བལྟས་དང་ཐིག་ལེ། ཤ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཨ་ཙི་གྲོ་མ་ལ་ཤ་ག་རེ། ང་མི་གྲོ་མ་ལ་ང་། ཨ་ཙི། གྲོ་མ་ལ་ཤ་ཡོད་རེད་པས་ཟེར་མ་རེད་གོ་རེད། གྲོ་མ་ལ་ན་ག་རེ་དང་གོ་ཡི་ཧང་མི། གྲོ་མ་ཙི་ཙི་ག་ལ། ཙི་ཙི་མ་ལ་འདི་ལ་ས་སྒྲུང་བཤད་ས་འོ་འདི་རེད། འོ་འདི་རེད་མ་འོ་འདི་རེད། གོ་ཡོད་ད། གླང་ཤ་ཁོ། འདི་ཧ་ཡང་མ་ལ་དེ་རེད། རྫུན་མ་ལ་རེད། གྲོ་མ་མང་པོ་ལ་ན་གླང་ཤ་ཁོ་ལོ། ངས་ཙག་རེད། ཞིམ་པོ་དང་། རྩམ་པ་སྒམ་རྒྱུ་རོ། ཞིམ་པོ་དང་། པས། ཡང་ཅིག་ད། ང་ཉི་མ་ཟ་ག་ཟི་མེད་ཕྱིར་ལ་ཟ། ཟ་མོ་མོ་ཟ། ཟ་ན་འགྲིག་གི་འདུག་ཨ་ནི་ད་ད། ཁྱེད་རང་ད། ཨ་ནི་ཚང་མ་ལོ་ད་རིང་ངེད་ཀྱི་བརྙན་ཐུང་དེ་ཙམ་ཡིན། སྤྲོ་བོ་བྱུང་ཡོད་རེ་བ་ཡོད། གལ་སྲིད་སྤྲོ་བོ་བྱུང་ཡོད་ན། Like, comment, share གང་མང་བྱེད་རོགས་གནང་། ངའི་གཤམ་དུ་ངའི་གསར་པ་ཡིན་ན་subscribe བྱས་དྲན་པ་མ་བརྗེད་རོགས་གནང་། ཚང་མ་ལོ་take care, stay safe. རྗེས་མ་བརྙན་ཐུང་ལ་མཇལ་ཡོང་། Bye bye.